བཟང་། བཀའ་སློབ་སྙིང་གི་ནོར་བུ། སྤྱི་ལོ་2007 ཟླ་བ་11ཚེས་7ཉིན་སྨན་སློབ་སྐབས་14དང་། རྩིས་སློབ་སྐབས་བདུན་པ་བསླབ་པ་མཐར་སོན་སྐབས་སུ་སྩལ་བའི་བཀའ་སློབ། ནང་སོའི་རིག་གཞུང་དང་ལུས་སེམས་ཀྱི་བདེ་སྐྱིད། ང་ཚོ་བོད་ལ་ནང་དོན་རིག་པ་སྟེ། སངས་རྒྱས་ཀྱི་ཆོས་དང་། བོད་ཀྱི་གསོ་བ་རིག་པ་གཉིས་ཧ་ཅང་སྤུས་དག་ཡོད་ཅིང་། གསོ་བ་རིག་པས་མིའི་ལུས་པོའི་བདེ་ཐང་སྦྱིན་གྱི་ཡོད་ལ། ནང་དོན་རིག་པས་སེམས་ཀྱི་བདེ་སྐྱིད་སྤྲོད་ཀྱི་ཡོད། ལུས་སེམས་གཉིས་ཀར་ལྟ་རྟོག་བྱེད་པའི་ཕན་ཡོན་ཡོད་པ་དང་། ཕན་ཐོགས་ཡོང་ཐུབ་པའི་ནང་དོན་རིག་པ་དང་། གསོ་བ་རིག་པ་ཕྱུག་པོ་ཡོད་ཅེས་བརྗོད་ཀྱི་ཡོད་ལ། དེ་ལྟར་ཡིན་པ་ལྟ་བུ་ཞིག་ཀྱང་ཡོད། ཐུགས་རྗེ་གནང་།